everyone, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel, it's Sintu Family. ཨ་ནི་I hope ཁྱེད་ཚང་མ་ད་ངེད་ཀྱི་daily vlog ལྟ་ལྟ་ཉིད་ད། I hope you guys are enjoy my vlog. So ཨ་ནི་today vlogs the her specials, you know that. ཧ་ལ་ན་ད་རིང་ང་ཅི་བརྙན་ཐུང་ཞིག་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་བརྙན་ཐུང་གསར་པ་ཁྱེར་ནས་ར། Guys, guess བྱེད་དང་ང་ག་པར་སླེབས་འགྲོ་འདུག YouTuber. ད་དེ་ནས་ཨོ་རིག་དེ་རེད། ང་ཚོ་རོགས་པ་འགྲོ་དེ་ཤ། འདི་དེ་དེ་ནས་མར་ཞིག་སའི་གོང་མ་ནས་མར་བྱས་ཏེ་ལག་པ་དེ་སའི་འདུག་ལ་ཤུ་ནས་མར་སླེབས་ནས་མི་ནས་ལག་པ་ཡ་right side ལ་འདུག་ཡ། འདི་ང་ཚོ་ལྡེ་ར་ལྡུན་ལ་རེད་ཡ། ཨ་ནི་འདི་ང་ཚོ་རོགས་པ་ཡ་ཞིག་ད་ད་རིང་སྐྱེས་སྐར་རེད། ཨ་ནི་འདི་ལ་ཨ་ནི་མོ་རང་གིས་དེ་ལ་ང་ཚོ་དེ་ལ་invite བྱས་ར། ང་ཡི་དཔེ་དགའ་བོ་བྱུང་། བྱས་ར། ང་ཡི་དཔེ་དགའ་བོ་བྱུང་སོང་། ང་རང་ཡིན་ནའི་དེ་ལ་first time ཡིན་ར། ཁྱེད་རང་ཚོ་ལ་ངས་ང་ཚོ་དེ་ག་ཅིག་ཁ་ལོ་ད་environment འདི་ཅིག་སྟོན་འོ་ར། ཁྱེད་རང་ཚོ་ལ་ངས་འདི་ག་ཅིག་སྟོན་འོ་བསམ་ད་ག་འདི་མི་འདི་location དེ་ག་པར་ལབ་ན་ང་ཚོ་ས་སྐྱ་དགོན་པ་ནས་མར་སླེབས་ནས་པི་ཀོ་ལོ་ཧའུ་ཡ། འོ་དེ་པི་ཀོ་ལོ་གི་just opposite ཁོ་རང་ལ། opposite ཁོ་རང་ལ་ཡོད་རེད་ལན་ར། ང་ཐང་ཡོད་ཆེ་དེ་ཁ་ཆེ་ནན་ས་དེ་ཀུ་སང་རྒྱབ་ལོ་ཨེ་མདོ་རྒྱུ་ཡིན་པ་ཡ། འོ་དེ་ཐང་ཡོད་ཆེ་དེ་ཤ་ཨུག་ས་དེ་ཤ། Let's go. Okay. པི་ཀོ་ལོ་གི་just opposite ཁོ་རང་ཡོད་རེད། ཨ་འདི་མིང་ག་ལབ་ན། ཨོ་རིག་ལི་རེད། ཨ་ནི་ཨོ་རིག་rooftop cafe and restaurant མཉམ་དུ་རེད་ཡ། ད་ལྟ་ང་ཚོ་cafe སླེབས་ཡོད། སྒང་ལ་སླེབས་ཡོད་ཡ། rooftop ལ། ཁྱེད་རང་ཚོ་ལ་འོ་དེ་ད་ངས་ག་ལེ་སྟོན་གྱིན་སྟོན་གྱིན་ཞུ། ཨ་ནི་ཁྱེད་རྣམ་པ་ཚོས་མཇུག་མ་ལྡེ་ར་ལྡུན་སྡེ་བ་སླེབས་པ་ཞིག་ན་ཨ་ནི་དེ་ལ་ཡིན་གཅིག་མིན་ཕེབས་རོགས་གནང་ལ་ཞུ། དེ་ལ་དཔེ་cute དང་view དཔེ་སྙིང་རྗེ་མོ་འདུག་ཉིན་གུང་འགྲོ་ཡིན་ན་view དཔེ་སྙིང་རྗེ་མོ་འདུག་ཡ། དགོང་དག་ཡིན་ན་དཔེ་སྙིང་རྗེ་མོ་འདུག་ཨ་ནི་peace བྱས་གཞས་དེ་ཚོ་སྐད་ཏག་ཏག་བྱས་དཔེ་ཡག་པོ་འདུག་ནས་བཞིན་ཡ་ནས་ནས་བཞིན་འདུག་འདི་འདི་ནས་ཡང་བཞིན་དེ་ལ་ཡི་བསྡད་ས་འདུག་འདུག་ཨ། དེ་རླུང་བུ་དཔེ་cute འདུག་ད། འདི་མ་ཡིན་ནས་བཞིན་འདི་མ་ཚང་མ་བསྡད་ས་འདུག་ར། འདི་མར་བབས་ཀྱི་ར། མར་བབས་བྱས་འདི། འདི་ཚང་མ་བསྡད་ས་རེད་ཤག entry འདི་ནས་རེད་ཤག་དེ་ནས་ཡར་སླེབས་ར། འདི་མ་ཚང་མ་བསྡད་ས་འདུག་ཡ། འདི་མ་ཚང་མ་བསྡད་ས་འདུག་ཨ་མ་མ། ཧོ། ཐུགས་རྗེ་གནང་། འདི་དེ་ལ་ཡི་བསྡད་ས་འདི། ཁྱེད་ཚོ་དེ་བསྡད་པ་རེད་ཤག་ན་ཡ་ཀོ་རི་ཡན་ལུང་པ་སླེབས་ཡིན་བསམ་ཡ་རེད་ལ། ཨོ་བེ་བི་པིའུ། དེ་དེ་ཁྱེད་རང་ཚོ་གལ་སྲིད་དེ་བསྡད་པ་རེད་ཤག་ན་ར་ད། ཀོ་རི་ཡན་ལུང་པ་སླེབས་ཡིན་བསམ་ཡ་ཤག་ད། རྣམ་པ་ཁྱེད་རང་ཚོ་guess བྱེད་ད། དེ་བསྡད་པ་ཤག་ན་ཁྱེད་ཚོ་ག་རེ་ཚོར་བ་སླེབས་ཟེར། ང་ད་ཀོ་རི་ཡན་ལུང་པ་སླེབས་ཡིན་བསམ་ཟེར། ག་ཡིན་ན་ང་ཚོ་དེ་ངས་ཀོ་རི་ཡན་པི་ཅར་ལྟ་ཡ། འོ་དེ་མེ་ཏོག་ཡིན་ན་pink དང་འདི་ཡོད་ཡ། སྙིང་རྗེ་མོ་དཔེ། འོ་འདི་བཞིན་འདི་སྙིང་རྗེ་མོ་ཟེར་ཁོང་ཚོ་ཡིན་མིན་ད། འདི་བཞིན་འདི་ཚང་མ་དེ་ལ་ད་དེ་ནས་ཡང་དེ་ལ་འདི་འདུག་བསྡད་ས་སྙིང་རྗེ་མོ་འདི་ཡ། དེ་འདི་བཞིན་ཡ། འདི་བཞིན་འདུག་ར། བསྟན་འཛིན་ལགས་འདྲ་མི་འདྲ་མ་བཤད་ཨ་མ། བིལ་པ་བེ་ཤི་དང་མཉམ་འབྲེལ་སར་དང་། འདི་འདི་ནི་མ་ཡིན་འདི་བཞིན་ཡ་plant དཔེ་མང་པོ་འདུག་ཡ། སྙིང་རྗེ་མོ་དཔེ་natural plant ཡ། འདི་ཉི་མ་གོ་བདེ་བ་རུ་བདེ་བ་རུ་བཞིན་ན་འདི་བདེ་བ་འདི་འདི་ནི་མ་ནས་འདི་བཞིན་ཇུས་གཏོང་ར། འདི་མ་view དཔེ་སྙིང་རྗེ་མོ་འདུག་འདི་ཡ། འདི་ཨོ་རིག་འདི་ད་ཕྱི་མི་དང་ང་དེ་ཡོང་སྐད་བཤད་བཞིན་བསྡད་ཤག་ང་ཚོ་སྐད་བཤད་བཞིན་བསྡད་ཤག་ཡ་དེ། འདི་གནམ་གྲང་མོ་ཡིན་ན་དེ་ལ་དེ་མེ་སྤྲད་འདུག་ཡ། ཡག་པོ་འདུག་ཡག་པོ་འདུག་འདི་བཞིན་ཡ། ཨོ་ཁེ། འདི། དཔེ་ཡག་པོ་འདུག I like very much. དགའ་པོ་དཔེ་བྱུང་སོང་། ཨ་ནི་ད་རིང་ང་རང་ཡང་སྐྱིད་པོ་རུ་ཞིག་འདུག་ད་དེ། ལོ་མང་པོ་ཞིག་གྱོན་ཡིན་ད་ཡ། དོག་ལོ་ཡིན་དེ། གྲོགས་མོ་ཡིན་འགྲོ་ར་ཡ། གྲོགས་མོ་ཅིག་བ་ཏྲེ་ཡིན་དེ་ཡིན་འདི་འགྲོ་ཡིན་དེ། ཨ་ནི་ཡ། ཧ་ལོ་ད། ཁོང་ཚོ་སྙིང་རྗེ་མོ་ཡོད་ར། ང་རང་དོག་ལོ་ཡིན་དེ་སིམ་པལ་འགྲོ་མཁན་འགྲོ་དོག་ཉོས་ད་ཡ། འོ་དེ་ཨ་ནི་ང་རང་ཡིན་ད་རིང་འགྲོ་ཞིག་གྱོན་ཡིན། འདི་མ་ལ་ཧིན་ཁེ་ཡིན་འདི་ལ། ཨོ་ཁེ། ཨ་ནི་འདི་བཞིན་སྐྱིད་པོ་དཔེ་བྱུང་སོང་། དེ་རིང་ང་དཔེ་སྐྱིད་པོ་འདུག་ཉིན་རེ་ཡིན་གྲོགས་མོ་ཅིག་བ་ཏྲེ་རེད་ཡ། དེ། ཨ་ནི་ལས་མོ་རང་ལ་གིཕ་ད་རིང་ངས་ཐང་ག་དང་ཨ་ནི་ཁ་ས། ཐང་ག་ཉོས་ཡིན་ར། ཡིན་ནའི་ང་མོ་ཞེ་དྲག་དགའ་གི་མ་སོང་ཐང་ག་ཡ། ཨ་མ། ཨ་མ། ཨ་མ་མ། པོ་པོ། ཨ་ནི་ཡ་ཡ་མཉམ་དུ་མིན་ཏེ་ངས་ཡ་གིཕ་ཆུང་ཆུང་ཞིག་ཉོས་ཡ། གིཕ་ཆུང་ཆུང་དེ་ག་རེ་ལབ་ན་མིན་ཏེ། མོ་ཡ་བྷ་བི་གུ་ར་ཡ་ཡོད་དགའ་བོ་ཡ། ཉི་མ་ང་ལ་ཉོས་ཡ་མོ་ཡ། ང་བྷ་བི་གུ་ར་ཡོད་དགའ་བོ་ཡོད་དེ་ཨེ་ནི་དཔེ་སྙིང་རྗེ་མོ་དེ་ཨེ་ནི་ལབ་ནི་ཡ། དེ་ཡ་མོ་པར་པལ་ཀ་ལར་ཡ་དགའ་བོ་དཔེ། འོ་དེ་མིན་ཏེ་ང་ཡ་ཨ་ནི་ཁ་ས་ད་རིང་འོ་དེ་གིཕ་དང་མཉམ་དུ་ཨ་ནི་དེ་ན་གིཕ་ཆུང་ཆུང་ཞིག་ཡ་བྷ་བི་གུ་ར་ཅིག་པེག་ཅིག་ཡིན་པ་ཡ། པར་པལ་ཀ་ལར་ཞིག་མོ་རང་སྤྲད། མོ་རང་དགའ་བོ་དཔེ་བྱུང་ཟེར། ང་རང་ཡང་སྐྱིད་པོ་བྱུང་ཟེར། མོ་ང་ཚོ་ཁ་ན་ན་དམག་མི་གྲོགས་མོ་རེད་ཡ། སྙིང་རྗེ། དམག་མི་ནས་བཞིན་གྲོགས་མོ་རེད་ཡ། མོ་ཆེ་ཕྱི་མི་ངོ་ཚང་མ་མིན་ཏེ། སྙིང་རྗེ། ཕྱི་མི་དང་ང་གཉིས་བེ་སིག་ཊེ་ནིང་བྱེད་ཟིན་པ་ནས་གྲོགས་མོ་རེད་ཡ། ད་ལོ་ཡིན་ན་མང་པོ་འགྲོ་གོ་རེད་ཡ། ང་བ་དེ་ང་གཉིས་གྲོགས་མོ་ཨ་ནི་བཤད་ལ་ན་ཡ། ནེ་པ་ལི་ཤེས་ཁྲ་ང་ཚོ་དམག་སྒར་ལ་མིན་ཏེ་ནེ་པ་ལི་ཤེས་ཁྲ་གོ་རེད་ཡ། ནེ་པ་ལི་ཤེས། འོ་དེ་ཤེས་ཁྲ་ཨ་ནི་ཤེས་ཟིན་པ་ཨ་ནི་ང་གཉིས་ཨ་ནི་ཤེས་ནས་ཤེས། ཤེས་ཁྲ་ངའི་མཉམ་དུ་རེད། ཨེ་འདྲ་ཨེ་འདྲ་ཤེས་ཨ་ནི་འཆམ་པོ་རོ་ཆ་སྐད་ཤེས་ཨ་ནི་ཨེ་འདྲ་ཨེ་འདྲ་ཤེས་ཨ་ནི་གྲོགས་མོ་ཆགས་ཀྱི་ཡོད་རེད། ནས་བུ་མོ་དཔེ་ཡག་པོ་ཡོད་རེད་ཡ། ངའི་གྲོགས་མོ་ཚང་མ་དཔེ་ཡག་པོ་ཡོད་རེད། ཁྱེད་རང་ཚོ་ཨ་ནི་ད་རིང་བརྙན་ཐུང་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཆུང་མ་བདེ་བ་དུ་བདེ་བ་སླེབས་པར་ཞུ་ན་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ནས་ཞེས་ར། ད་རང་ཡིན། བཱའི་བཱའི། Peace, peace, peace. Peace. Ai. Flying kiss. Aha. Happy to you. Happy to you. Beautiful. སྙིང་རྗེ་པོ་དེ་འདུག། ཁ་སང་། Jimmy, just this smile. This is for Kusang. Kusang, no. Yeah. Cheers. Yeah, Kusang, cheers. Cheers. This iced tea. ག་ལེ་མེ་ལའོ་དི། འོ་མཛེས་མ་མཛེས་མ་གཉིས་མཉམ་དེ། ཀུ་སང་དང་གཡག་ཁྲལ་དེ་ཤོག་མི་མང་པོ་སླེབས་ཤག་དགོང་དག་ཆ་ར་རྒྱང་མང་པོ་སླེབས་ཤག་ཨ་ཡ། ག་ནས་རེད་ཀུ་སང་ང་ཚོ་ག་ནས་རེད། ཨོ་རིག་ལ་ད། ཨོ་རིག་ཨ་ནི། དེ་ང་ཚོ་དེ་སྐྱིད་པོ་བྱུང་སོང་སྐད་བཤད་འདི། ཁྱོད་ཁྱོད་ཁྱོད་འགྲོ་འདུག་ཨ་མ་ཅོ་ཅོ། Didn't take care of the bus, it's your choice. Yeah. ང་ཚོ་དང་པོ་ཊ་རའི་བྱོས་ལ། འདི་ང་འདི་གང་ནས་ཨོ་ཌར་བྱས་པས། ཨ་ཅག I think འདི་ག་ཞིག་ང་ཚོ་བོད་པ་ཨ་ཅག་རེད། Yeah. ཨ་ཚེ་རིང་། ཨ་ཚེ་རིང་། ར་ཤོ་ནས་ཨོ་རེད་ཨ་ཅག་མོ་རང་། ན་ཏིག་སླན་ཊུར་ལ། དཔེ་ཞིམ་པོ་འདུག་ཀེག་དཔེ་ཡག་པོ་འདུག་ད་དངོས་གནས་ཁོ་རང་། ས་ལ་ཡོད་ཀེག་འགྲོ་འདུག་ ང་འདི། Happy birthday. Happy birthday ལ། ཨོ་དེ། འཁྲུངས་སྐར་བཀྲ་ཤིས། Happy birthday. Oh wow, yummy. Very yummy. Thank you. Sajin. Yeah. Sajin, Shuda. Sajin, Shuda. Oh. Sajin, Shuda. Yeah. Happy birthday. Thank you. ཨ་ལས་རེད་ཤག་ད་རིང་ཁོང་ཚོ་བཞི་པའི་བར་ཌེ་ཡིན་ཟེར། ཉིན་རྗེས་ཨ་མ་དེ་ཡིན་ཟེར། ལོ་དེ་ཟེར་ཡ་རེད་ཤག་ཉིན་རྗེས། འདི། དེ་མོ་རང་ང་ཅི་རེད་བར་ཌེ་གི། ཨ་ནི་ང་ཚོ་རོགས་པ་ཆི་མི། ཆི་མི་ཧས་བེན་མཐར་ཕྱིན་ལ། ཨོ་དེ་དེ། དེ་ཨ་ཅིན་ཅི་ད། Happy birthday to you ལ། པོ་པོ་པོ་ཧ། Thank you. Thank you. པ་གེ་ཤིན་ཇེ། Thank you. ཡ། ག་རེ་ག་རེ། ག་རེ་ག་རེ། ག་རེ་ལ་ག་རེ། ག་རེ་ཡིན་པ་འགྲོ་འདུག་གེ་སི་ཞུ་ད་གེ་སི། གེ་སི་ཞུ་ད་གེ་སི། ཆི་མི་གང་ཡིན་པ་འགྲོ་འདུག Painting. ང་དེ་གང་ཡིན་པ་འགྲོ་འདུག I think it's ད་ཅིག་རྒྱུག་དེ་རྒྱུག་ད། ད་རྒྱུག་དེ་རྒྱུག་སྟོང་པ་འདི་ཡ། ད་ཕར་འགྲོ་རྒྱུག་ཤག་ད་སྟོང་པ་ཤག་ཙི་ཙི་ག་དེ་ཁ་མོ་ཨ། ངོ་ད། ཙི་ཙི་ཀུ་ཤ། What's that? ག་རེ། ཁོ་ཚང་ག་རེ་རེད་སོང་། Wow. མདུན་མདུན། མདུན་དེ་ང་དེ་ཁྱོད་ག་བེར་མདུན་ཆུན་ཆུན་དེ། ཨོ། ཁྱོད་ག་བེར་རོ་དེ། མི་གསུམ་ག་མེད་དེ་ཤ་ནི། རྒྱ་ཡིན་རྒྱ་ཡིན། པར་ཕིའུམ་མིན་ན་ག་གོ་ཤི་མར་ཟ་ལ་ཡིན། ང་དེ་གོ་བེར་དེ། ཨོ་ནེ་རེ། ཁྱོད་གའུ་པེ་རོ་གའུ་གའུ། ད་མ་སྐྱོ་དེ་ངེ་ལ་ང་ཨེ་འདྲ་གའུ་པེ་ལ་ས་ཡ། ད་གང་གཞན་ཌེ་རེ་སི་ཅེན་ཇི་ཆ་ཡིན་ན་ཧ་མ་སོང་ཡ། Wow. ང་དེ་གའུ་པེ་རེད། ཡ། ང་ལོ་རྒས་ས་ནས་ལོ་རྒས་ས་ནས་ང་བར་བི་ཌོལ་ལས་གའུ་ཡིན། ང་ཡེ་གའུ་ཡིན་འོ་ནོ་ར། Thank you. ག་ས། འོ་ནོ་ང་བར་བི་ཌོལ་ལས་གའུ་ཡིན། སྙིང་རྗེ་མོ། ཡ། ཁྱོད་གཉིས་མཉམ་ཤོད་ད། ཡེ་རྒྱའོ་ཤོད། Chindi family la like, share and subscribe. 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 And viewers མང་། Thank you གསུངས་སོང་། ད་ང་ཚོ་ད་རིང་ང་དེ་ཡི་བར་ཌེ་བཏང་ར། ཨ་ནི་ཙི་ནི་གི་ཅེ་ནལ་སུ་བལྟས་ཡོད་ན་ཚང་མ་ like, share and subscribe please. Subscribe མང་། ད་ང་ཚོ་ལོག་འགྲོ་ཡ་ཡིན། ཀུན་བཟང་དེ་མཐར་ཕྱིན་སྦག་སྦག་འགྲོ་དེ་ཤག་བའི་ཀུན་བཟང་། ང་དེ། ང་ཚོ་ལོག་འགྲོ་ཡ་ཡིན། 11་ཆགས་ཟིན་ཞིག་ད་12་མ་ཟིན་ཞིག་ཚང་མ་ཀློ་སི་ཆགས་ཚར་ཞིག་སྟེ། Bye bye. See you next vlog.